ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ད་ལྟ་གཟའ་ལྷག་པ་རེད། ཨ་ནི་ཚང་མ་ལོ་ལ་དང་པོ་དེ་ལ་ལྷག་དཀར་བཟང་། དེ་རིང་ང་འདུག་བྱས་ནས་ལས་ཀ་ཁ་ཤས་ཤིག་འདུག་རོ། ལས་ཀ་ཁ་ཤས་བྱེད་དགོས་ཤིག་འདུག་སྔོན་མ་ནས་བྱེད་དགོས་བྱེད་དགོས་བསམ་སོང་། བྱས་དུས་ཚོད་རག་མ་སོང་། ད་དེ་རིང་དུས་ཚོད་བཏོན་བྱས་གནམ་གཤིས་ཡག་པོ་འདུག་ཨ་ནི་སྦག་སྦག་བཏང་བྱས་འདུག་སེ་མར་འགྲོ་ཡིན། ལས་ཀ་དང་པོ་དེ་སྔོན་མ་ང་ལ་ད་ལྟ་ངེད་ཀྱི་ད་ལྟ་གྲོགས་པོ་རིག་འཛིན་ཁོ་རང་གིས་ང་ལ་རྔན་པ་ཞིག་སྤྲད་ཀྱི་ཡོད་རེད། དེ་སྟོན་ར། སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་རེད། འདི་སྐུ་པར་འདི་གཙོ་བོ་དམིགས་བསལ་ཁྱད་ཆོས་ཅིག་ག་རེ་ཡོད་ལབ་ན། འདི་གཟིགས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྗེས་རེད་བ། དེ་བྱས་ཨ་ནི་དེ་ལ་མཚན་རྟགས། ངེད་ཀྱིས་ད་ལྟ་འདི་འདྲ་བྱས་ནས་སྐུ་པར་པར་སྒྲོམ་ཅིག་བཟོ་དགོས་བསམ་སོང་། འདི་དེ་འདྲ་བྱས་ནས་མདུན་ལ་འདི་སྟོན་དགོས་བསམ་སོང་བ། ཨ་ནི་དེ་འདྲའི་འདྲ་བོ་ཅིག་ངས་བཟོ་དགོས་བསམ་སོང་ར། འདི་མཉམ་དུ་ལ་ལས་ཀ་གཞན་པ་ཅིག་ག་རེ་ཡོད་ལབ་པ་ཡིན་ན། སྔོན་མ་ངེད་ཀྱི་རྣམ་པ་ཚོ་དྲན་གྱི་ཡོད་ན། སྔོན་མ་ངེད་ཀྱི་ལྡི་ལི་ནས་ད་ལྟ་འདི་ཅིག་ཉོས་ཡིན། མའིག་འདི་ཅིག་ཉོས་ཡིན་ར། འདི་ད་ལྟ་ངེད་ཀྱི་འདི་ལ་དམིགས་བསལ་ཁྱད་ཆོས་ཅིག་ག་རེ་འདུག་ལབ་ན། འདི་ད་ལྟ་ཀེམ་ར་ལ་གི་བླུག་ཡ་འདུག་ཨ་ནི་ཕོན་ལ་བླུག་ཡ་འདུག་བ། འདི་ད་ལྟ་ཕལ་ཆེར་སེལ་རྫོགས་ཡིན་ས་རེད། སེལ་རྫོགས་ག་རེ་རྫོགས་མགོ་ཚོས་མ་སོང་། འགྲོ་གི་མི་འདུག་ར། གཞན་པའི་ངེད་ཀྱིས་ད་ལྟ་སྦག་སྦག་བཏང་གི་བཏང་གི་འདི་གར་བྱས་ནས་འདུག་སེ་ཁ་ཐུག་སྐད་ཆ་བཤད་ཡོད་ར། འདི་བྱེད་དགོས་བསམ་སོང་། འདི་བར་ལྟ་ཡ་བྱས། ཨ་ནི་ལས་ཀ་གཞན་པ་ཅིག་ལས་ཀ་གཞན་པ་ཅིག་ད་ལྟ་འདི་ཡོད་ད། འདི་ད་ལྟ་འདི་རེད། ད་ལྟ་ཨའི་པོཌ་ལབ་ཀྱི་འདུག་ངའི་སྤུན་ཀྱག་ག་ཅིག་རེད། འདི་སྐད་དཔེ་ཆུང་ཆུང་གོ་གི་འདུག་ར། སྐད་ཡོད་ཡོད་ཆུང་ཆུང་གོ་གི་འདུག་ནམ་རྒྱུན་གྱི་ཅིག་ཡོད་ར། དཔེ་ཁོ་ཐེབས་ཆག་ཡིན་འདུག་གོ་གི་འདུག་ཨ་ནི་ངེད་ཀྱིས་འདི་བ་ཅིག་བཟོས་འདུག་ལྟ་ཡིན་ར། བཟོས་མེད་ན་ངེད་ཀྱིས་ད་ཅིག་ཡུ་ཊུབ་ནང་ལ་ལྟ་ཡ་ད་ལྟ་ཡིན། འདི་རྣམ་པ་ཚོ་གཞུག་མ་སྐད་ཆུང་ཆུང་གོ་ནས་འདི་ཚོ་ཡིན་གཅིག་མིན་གཅིག་ནམ་རྒྱུན་དུ་ང་ཚོས་ཨམ་ཅོག་འཁྲུད་ཡོད་བ། འདི་གི་གཙང་མ་བཟོ་དགོས་འདི་གལ་ཆེན་པོ་རེད། ངས་བཟོས་ད་བཟོས་ཡིན་ནི་འདི་ད་མི་འདུག་ར། འདི་ཅིག་ལྟ་དགོས་བསམ་སོང་། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ཕྱི་ལོགས་ལ་ཁྲིད་ཡིན། མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨ་ནི་ཁ་སང་གི་བརྙན་ཐུང་འདི་ཚོ་གཟིགས་མེད་པ་ཡིན་ན་ཨ་ནི་ཞོར་ལ་གཟིགས་གཟིགས་བྱེད་ཤོག་ལགས་སོ། བཀྲ་ཤིས་བདེ་ལེགས། खत्म है। खत्म है? अच्छा, इसीलिए नहीं आ रहा। एक नया डाल देना। སེལ་འདི་ད་ཅི་རྫོགས་འདུག་ལགས་སོ། ད་ངས་འདི་ནང་ཡོད་ར། ཅིག་ཊ་རའི་བྱེད་ར། ཨ་འདྲ་འགྲོ་གི་འདུག་कितना है इसका सेल का? 30 रुपये। 30। लो देखो। ཨོ་ད་ངེད་ཀྱིས་ད་ཅི་ནང་ལ་ད་ཅི་སྐད་ཆ་བཤད་ད་ད་འགྲོ་གི་མི་འདུག་ར། ད་ད་ལྟ་དཔེ་ཡག་པོ་གོ་གི་འདུག་ར། ཨ་ནི་ད་ངས་འདི་སྦག་སྦག་སྒང་ལ་བཞག་འདུག་བཞིན་སྐད་ཆ་བཤད་ཀྱི་བཤད་བྱས་ར། ད་ངེད་ཀྱིས་ད་ལྟ་མའིག་འདི་བེད་སྤྱོད་བྱེད་ཡ། མའིག་འདི་བཏགས་བཞག་ཡ། ཁ་སང་ནི་འདི་སེལ་རྫོགས་དང་འོ་ཅི་ངས་འགྲོ་ཐུབ་སེལ་རྫོགས་ར། ཅེས་འགྲོ་མི་འདུག་ངས་འཕྲོ་བརླག་ཆ་རེད་བསམ་སོང་ད། སེལ་རྫོགས་དང་ཕ་ད་ན། ए, चलाना नहीं आता है इसको। ཁོ་སྙིང་རྗེ་མོ་ཊ་གསར་པ་དང་སྙིང་རྗེ་དེ་ཚབ་བྱེད་དགོས། ལག་པ་བརྐྱང་ཡས་ཇོ། ཁོ་ར་བཀག་རོགས། ལག་པ་བརྐྱང་བསྡད་བསྡད་ཇོ། འདི་ང་ཚོ་གི་པུ་ལིས་ཐ་ན་དེ་རེད། ངའི་སེམས་ཁ་ནང་གི་སྐད་ཆ། तुम हो पास मेरे, पास मेरे हो तुम यूं, जितना महसूस करूं तुमको। ཨོ་ཁེ། ད་ཧ་བེས་ན་ཏི་ལེ་རོ་འདུག་ཨ་ནི་ཆར་པ་རྒྱག་མི་འདུག་ར། ད་ལྟ་གཙོ་བོ་མེན་གྱི་ཆར་པ་མ་རྒྱག་འདུག་ཟེར་གི། ཆར་པ་རྒྱག་སོང་ད་ཉམས་སོང་ད། ད་ལྟ་ངའི་གོ་པྲོ་འདི་འདུག་ཞིག་འདི་ཨོན་ཞིག་བཞག་བཞག་ཡ། ཆར་པ་རྒྱག་ན་ཡང་འདི་བྱེད་ད། ཨོ། སྤྱིར་བཏང་གོ་པྲོ་ནང་ལོགས་ལ་ཆུ་འཛུལ་གྱི་མ་རེད། ད་ཡིན་ནའི་ལས་ངས་ད་ལྟ་མི་ཌི་ཡམ་མོ་ཌི་གར་བཞག་ཡ། ངས་ད་ཅི་ལབ་སོང་བ། ད་ངེད་ཀྱི་སྤྱིར་བཏང་ངས་ཝེ་སི་ཊརན་ཡུ་ནི་ཡན་ད་ལྟ་བར་དུ་ང་དཔེ་ཆ་ཕར་བསྐུར་མ་མྱོང་། ཚུར་རྐྱང་རྐྱང་ལེན་བསྡད་ར། དེ་རིང་ཕར་ཅིག་བསྐུར་ག་ཅིག་ད་ཨ་ནི་བསྐུར་རེད་ར། ལས་ཀ་འདྲ་བོ་ཞིག་ཐོན་སོང་། ཨ་ནི་བསྐུར་དུས་སྐབས་སུ་ལ་གོང་དེ་ཏག་ཏག་འདྲ་བོ་ཅིག་མཐོང་སོང་། ངེད་ཀྱི་སྒོར་མོ་1000་ནས་བྱས་ནས་25000་བར་དུ་བསྐུར་བ་ཡིན་ན་ཁྱོད་རང་ཁོང་ཚོ་གི་ཅར་ཇི་སྒོར་མོ་300་ལེན་གྱི་འདུག་ར། དེ་ངེད་ཀྱི་ངའི་ཁ་སང་མ་བསྐུར་སྔོན་ནས་ཝེབ་ནང་ལ་འཚོལ་ག་ཕྱིན་འདུག་ར། ནེཊ་ནང་ལ། ནེཊ་ནང་ལ་ཡིན་ནའི་འདི་བྱེད་མི་འདུག་ནེཊ་ནང་ལ་སྟོན་གྱི་མི་འདུག་ར། ངེད་ཀྱིས་འདུག་བྱས་ནས་ལབ་དགོས་བསམ་སོང་། ཡང་ཁ་ཤས་སྙིང་རྗེ་རྒྱ་གར་ལ་བསྡད་མཁན་ལ་ཡིན། ད་ཕྱི་རྒྱལ་བསྡད་མཁན་ཚོ་ད་མང་ཆེ་ཧ་གོ་བསྡད་ཡོད། ཅར་ཇི་ག་ཚོད་བྱེད་ཀྱི་མེད། རྒྱ་གར་བསྡད་མཁན་དེ་ཚོ་ང་ཚོ་མང་ཆེ་པེ་ཤ་ཚུར་ལེན་མཁན་རེད་བ། ཕར་བསྐུར་མཁན་དེ་ཚོ་ཁག་པོ་རེད་ཡ། ཨོ་ཁོ་རང་ཚོ་ཆེད་དུ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཕར་ཚུར་པེ་ཤ་བསྐུར་བ་ཡིན་ན་ཝེ་སི་ཊརན་ཡུ་ནི་ཡན་ཡག་པོ་འདུག་དེ་ནང་གཙོ་བོ་དེ་དོ་སྣང་བྱེད་དགོས་དེ་མིང་དེ་དོ་སྣང་བྱེད་དགོས་འདུག་ད། ལས་ཀ་ཡག་པོ་འགྲུབ་སོང་། ངས་ཀྱི་ལས་ཀ་གཉིས་གཉིས་འགྲུབ་ཚར་སོང་། ཨ་ནི་ད་ལྟ་ཨེར་པོར་འདི་ང་ལྟ་ཡ་ད་ག་རེ་བྱེད་དགོས་འདུག་ད་ལྟ། བཟོས་ཡོད་ན་བཟོས། ད་མ་གཞི་ནས་འདི་བ་ལ་ད་ཁག་པོ་རེད་ཡ། བྱེད་སྟངས་ནི་ཟེར་མཁན་དེ་དམིགས་བསལ་གྱི་ཟེར་མཁན་ཡག་པོ་འདུག་ད་ཧ་གོ་པ་ལམ་པུར་ལ་ཡོད་ཀྱི་རེད། བེས་ན་ད་ཁག་པོ་རེད། དེ་ཡ་ལམ་ཁ་དཀྱིལ་མ་ལ་འདུག་ང་བ་ལ་ནི་སྐྱིད་པོ་འདུག་ཡ། तू तू है वही दिल ने जिसे अपना कहा, तू है जहाँ मैं हूँ वहाँ, अब तो ये जीना तेरे बिन है। मिल जाए इस तरह, तू मिले इस तरह, अब होना जुदा ये है ना, पीछे वाला लगाना है आगे। हाँ, ये वाला आगे लगाना है ना, वो ये वाला पीछे लगाना है। अरे यार। ये जो हाथ है ना, हाथ आगे लगाना है। फ्रेम कौन कौन सा है आपके पास? हाँ। हाँ, इसको है ना, ऐसे करेंगे ना ऊपर से। हाँ। कौन सा वाला? आप दिखाना फ्रेम। ཨོ་ཁེ། ཁོ་གིས་ད་ལྟ་ཆུ་ཚོད་1་རྗེས་ཤོག་ལབ་ས། ཆུ་ཚོད་1་རྗེས་ཤོག་ལབ་སོང་། ཨ་ནི་དེ་ཕྱིན་ལེན་ག་ཤོག་ལབ་ས། སྒོར་མོ་320་འགྲོ་ཞིག་ལབ་ཀྱི་འདུག་ཁོ་གིས། ད་དེ་ཕྱིན་ང་ད་ལྟ་མར་གྲྭ་གཞུང་ཞིག་འགྲོ། ཉ་ལ་ཁ་ལག་ཞིག་སྤྲད། ཨ་ནི་ཡར་ལེན་པ། ཨོ་ཁེ། ད་ང་ད་ལྟ་བེ་ཤ་ནཱཐ་ནས་མར་འགྲོ་བ་ཡིན་ན། ཨ་ནི་ད་ལྟ་བཀྲ་ཤིས་ལྗོངས་ཀྱི་རྒྱལ་ས་འགྲམ་ལ་ཨ་ནི་ཉ་ལ་ཁ་ལག་སྤྲད་ཡོད་རེད། འོ་དེ་ལ་ང་ཁྱུག་ཞིག་ད་ཆུ་ཚོད་1་རྗེས་ཤོག་ལབ་སོང་། ཨ་ནི་བྱེད་མི་འདུག་ཡ། འདི་བས་ཐམ་ས་འགྲོ་དེ་ཡོད་མ་རེད། ང་ཁ་ཐུག་ང་མར་བཀྲ་ཤིས་ལྗོངས་འགྲོ་དགོས་བསམ་སོང་། བཀྲ་ཤིས་ལྗོངས་ལ་འགྲོ། ཉ་ལ་ཁ་ལག་ཅིག་སྤྲད། ཨི་ཡ་ཁ་ཐུག་ཅིག་ལོག་ང་ར་འཆར་གཞི་ཡག་པོ་འདུག་འཆར་གཞི་ལས་དེ་སུ་སུ་འགྲིག་Plan A, Plan B. Plan A, Plan B. संदेशे आते हैं, हमें तड़पाते हैं, कि चिट्ठी लाते हैं, कि घर कब आओगे, कि घर कब आओगे, कि तुम बिन ये घर सूना सूना है। ओ, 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 ओ। འདི་བྱེད་འདི་གང་ཊྲག་ཅིག་འགྲོ་གི་འདུག་ཨ། འོ་འདི་བྱེད་དུ་ཡིན་ད། དམག་མི་ཊྲག་ཅིག जय हिंद, जय तिब्बत, བོད་རྒྱལ་ལོ། རྣམ་པ་ཚོ་གཞུག་མ་བེ་ནང་བཀྲ་ཤིས་ལྗོངས་འགྲོ་ཡ་ཡིན་པ་ཡིན་ན་སྔོན་མ་ངས་ཝི་ལོག་ནང་མང་པོ་ད་བསྟན་ཚར་ཡིན། ཡིན་ནའི་ང་གོང་ནས་གོང་ནས་ལབ་ཡ་དགའ་བོ་ཡོད། འདི་ནི་ཕར་འགྲོ་དགོས་རེད། འདི་ནི་ཕར་འགྲོ་བ་ཡིན་ན་པ་ལམ་པུར་སླེབས་ཀྱི་རེད། འདི་ནི་ཡང་ཁ་ཐུག་འགྲོ་ཡ་རེད། རེད། ད་ཁོ་ཚོ་ཁམ་བུ་སྤྲད་སོང་ད། पक गया। बहुत अच्छी है। इसको क्या बोलते हैं? आड़ू। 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 ད་འདི་ཁམ་བུ་རེད། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་མང་པོ་ཟ་གི་ཡོད་རེད། ད། देखते हैं कैसा है। देखो, लाल हो गया ना अंदर। मतलब अंदर से लाल हो तो पक गया। हाँ। है ना? इसका सब्जी बनता है, बहुत है। अच्छा, इसका सब्जी भी बनता है? हाँ? है ना? कितना है? कितना? हिसाब है ना, आपका हिसाब नहीं है, कितना, 10 का कितना मिलता है? 10 का एक प्लेट, 20 का। प्लेट? 20 का एक वाला। 40 का दे दो पहले। ये कितने में होंगे? 50 के हैं। 50 का है? हाँ। अच्छा, ठीक है। ये खाएंगे ना मछली? हाँ, हाँ। खाता है ना? हाँ। कभी तो रखा है हमने। अच्छा, ये बैग देखना, हाँ। ཨ་ནི་ངེད་ཀྱི་སྔོན་མ་སྔོན་མ་བཀྲ་ཤིས་ལྗོངས་ལ་ངས་ཅིག་ཝི་ལོག་དང་ཤོས་དེ་ངས་འདི་ནས་འགོ་བཙུགས་ད། ཡ་སྦིར་ནས་དེ་ནས་རྡ་རམ་ས་ལ། དེ་དུས་སྐབས་སུ་ལ་ངས་འདི་སྤྲད་ཡིན་པ། ང་འདི་སྤྲད་ར་ཐེངས་མང་པོ་སྤྲད་ས་ཡིན། ང་འདི་དོ། ད་དེ་ཚང་མ་གཡུག་སོང་ད། ཁེ་ད་ཁོ་ཚོ་གིས་ཆུ་ཚོད་1་འགོར་གི་ལ་ཟེར་ནས་ཆུ་ཚོད་ཕྱེད་ཀ་ལྷག་སོང་ཞིག་འགོར་མི་འདུག་ཕལ་ཆེར་ཁོ་ཚོ་ཚར་ཚར་ཞིག་ལ་ལྟ་བ་རོགས་ག་འདྲ་བྱེད་साइड में क्या है? अच्छा, ये लगाया है, ये तो कोई लैमिनेशन है ये, मतलब। अच्छा, अच्छा। प्रोडक्शन है। ओके, देखो दोस्तों। कितना बोला? 300? जी? कितना बोला? 320। 320। अच्छा, पैकिंग कर दो ना। पैकिंग कर दो। ཨོ་ཁེ། ཡག་པོ་ཆ་ཤ་ར། ཨ་ནི་ཁོང་ཚོ་གིས་ད་ལྟ་པེ་ཀིང་བྱེད། ཨ་ནི་ཡར་འཁྱེར་འགྲོ་ཡ་རེད། ཁབ་ཏུ་ནང་ལ་ག་བ་སྦྱར་གི་འདུག་ལྟ་ཡ་ད། ཨེ་ལོ། ཁེ་ཁོང་ཚོ་པེ་ཀིང་ཨོ་ཁེ། ད་ང་བཟོས་ཚར་ཡིན་རོ། གཞུག་མ་རྣམ་པ་ཚོ་པར་རྒྱག་འདྲ་བཟོ་ཡ་ཡིན་ན་དེ་ཡག་པོ་འདུག་ཁོང་ཚོ་ལམ་སང་ཕ་རེམ་དང་ཚང་མ་བཟོས་འདུག་རོ། ཁབ་ཏུ་ནང་ལ་ཐུག་རོ། ཧུ། ཧ་རོ། དཀའ་ལས་ཁག་རོ། ལགས་སོ། ཨ་ནི་ནང་ལ་འགྲོ་བྱས་ནས་བདེ་པོ་ཐང་པོ་བྱས་འབྱོར་སོང་། ཨ་ནི་དེ་རིང་གི་ངེད་ཀྱི་ལས་ཀ་འདི་དེ། ཡེ། འདི་ཐམ་ནེལ་བཟོས་ཡིན་ད། ད་དེ་འདྲ་འདྲ་ཞིག་རེད། སྐྱབས་མགོན་རིན་པོ་ཆེ་གི་ཕྱག་གི་རྗེས་དང་ཨ་ནི་ཁོང་གི་མཚན་རྟགས་ར། མཚན་རྟགས་འདུག་བྱས་ནས་ཡོད། འདུག་འདུག་བྱས་ནས་ང་འདི་གང་བདེ་བོ་ཅིག་བྱ་ར་ཡིན་པ། ལགས་སོ། ཨ་ནི་མཉམ་དུ་དེ་རིང་ངེད་ཀྱི་གསལ་བསྒྲགས་ཅིག་ག་རེ་བྱེད་དགོས་བསམ་སོང་ལབ་པ་ཡིན་ན། ཨ་ནི་གསལ་བསྒྲགས་འདི་ད་ལྟ་འཕྲོད་བསྟེན་ལྷན་ཁང་ནས་རེད་ཤག་གསལ་བསྒྲགས་འདི་ག་རེ་རེད་འདུག་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་ཡང་འགྲན་བསྡུར་ཅིག་འདུག་བྱས་ནས་ འདི་བྱས་ཤག་འགྲན་བསྡུར་ཅིག་འགོ་བཙུགས་འདུག་འགྲན་བསྡུར་འདི་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་World Breastfeeding Week ལབ་ཞིག་འདུག་རྣམ་པ་ཚོ་དེ་གཟིགས་པ་ཡིན་ན་པར་དེ་སླེབས་ཀྱི་རེད། འདི་གི་ནང་ལོགས་ལ་བརྙན་ཐུང་བཟོ་ཡས་ཀྱི་བི་ཌིའོ་བཟོ་ཡས་ཀྱི་འགྲན་བསྡུར་ཅིག་འདུག་བི་ཌིའོ་འདི་དུས་ཡུན་སྐར་མ་3་ནས་5་བར་དུ་རེད་ཤག་ར་བ། འདི་གི་བི་ཌིའོ་འདི་གི་ད་ཀོ་ལི་ཊི་ལབ་ར་ཚད་འདི་720p་དང་MP4་ནང་ལ་དགོས་འདུག་ར་བ། ཨ་ནི་བི་ཌིའོ་འདི་ཨ་ནི་གསོལ་རས་ཡག་པོ་འདུག་ཨང་ཀི་དང་པོ་ལ་སྒོར་མོ་8000་འདུག་ཨང་ཀི་གཉིས་པ་ལ་སྒོར་མོ་6000་འདུག་ཨང་ཀི་གསུམ་པ་ལ་སྒོར་མོ་4000་བྱས། ཨ་ནི་འདི་གི་རྗེས་ལ་ཨང་ཀི་གསུམ་ལ་ཨ་ནི་གསོལ་རས་འདུག་ཁོ་རང་ཚོས་སྤྲད་འདུག་བརྙན་ཐུང་འདི་དམིགས་བསལ་གྱི་དེ་འདྲའི་འདྲ་བོ་ཅིག་བཟོ་དགོས་རེད་ཁོང་ཚོ་གིས་ལབ་མི་འདུག་ར་བ། ཅིག་གི་གུ་ཡངས་འདྲ་བོ་ཅིག་བཞག་ཤག་གཙོ་བོ་འདི་ཨ་ནི་དུས་ཡུན་སྐར་མ་3་ནས་5་བར་དུ་སྐར་མ་5་བརྒལ་མ་ཆོག་པ་ཅིག་སྐར་མ་5་ནང་ཁུལ་ལ་ཅིག་བཟོ་དགོས་འདུག་ར། ཨ་ནི་སོ་སོས་རིག་པ་བཏང་ནས་བཟོ་ཡ་རེད། ཨ་ནི་འདི་ངས་མར་གསལ་བསྒྲགས་བྱེད་དགོས་བསམ་སོང་། ད་ལྟའི་དུས་ཚོད་ལ་ཚང་མའི་ལག་པ་ལ་ལག་ཐོགས་ཁ་པར་ཡོད་རེད། ཨ་ནི་ཅིག་གི་རིག་པ་བཏང་བྱས་ནས་ཡང་འདི་ནི་དེ་གི་དེ་གི་ཡང་ཅིག་གི་གསོལ་རས་ལེན་ཡ་གཅིག་པོ་མ་རེད། ཡང་ཅིག་ལས་ཀ་དེ་འདྲས་ཅིག་བྱེད་འདུག་ར། ལགས་སོ། ཨ་ནི་དེ་འདྲ་འདྲ་བོ་ཞིག་འདུག་ང་ཚོ་ཁ་སང་ང་ལ་པར་འདི་བསྐུར་སོང་ཨ། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་དེ་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཚང་མ་ལོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།